དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་། དེ་ནས་ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་ང་ཚོ་ད་ལྟ་ཨ་དྷར་ཀར་དང་པེན་ཀར་གཉིས་ཀྱི་དུས་ཐབས་སྐོར་ལ་ནས་བརྙན་ཐུང་རོབ་ཙམ་སྟོན་ན་དྲན་སོང་། དེ་གང་ཡིན་ཟེར་ན་ད་ལྟ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཕྱི་ཟླ་3་པ་གི་ཚེས་པ་31་ཡིན་ན་དེ་འདྲའི་ཅིག་ལ་ད་ལགས་མཐའ་མ་འདྲ་ཆགས་འགྲོ་གི་འདུག་བྱས་ཙང་འོ་དེ་ག་འདྲས་ཐུག་གི་ཡོད་མེད་དེ་ངས་ཨ་ནི་རོབ་ཙམ་སྟོན་ན་བསམ་སོང་། འདིའི་ཆ་ལ་ཡང་འདི་ཁ་ཤས་ཅིག་ལ་ཡང་མཐུན་མི་དགོས་ཡ་དེ་ཅིག་འདུག་ཡང་འདི་ག་འདྲས་ཡིན་མིན་བྱེད་རོགས་འོ་དེ་སྟོན་དགོས་བསམ་སོང་། ད་དང་པོ་དེ་འདྲ་བོ་ཞིག་ན་ཨིན་ཀམ་ཊེག་སི་འདྲ་བོ་ཞིག་བྲིས་ནས་འདུག་སེ་ཚེས་བཞག་པ་ཡིན་ན་རོ། ད་ལྟ་འདི་འདྲ་བོ་ཞིག་ན་ད་རྒྱ་གར་ནང་ལ་བསྡད་དུས་མ་གཏོགས་ཞིག་དེ་ཕྱི་ལོགས་ལ་འདི་འདྲ་གོ་དེ་ག་འབྲེལ་བ་ཡོད་མ་རེད། དེ་ནས་ཨིན་ཀམ་ཊེག་སི་འདྲ་བོ་ཞིག་བྲིས་ར་དེ་ག་སླེབས་པ་ཡིན་ན། ཨ་ནི་ང་ཚོ་དེ་ལ་དང་པོ་སོ་སོ་གི་ཨ་དྷར་ཀར་དང་པེན་ཀར་མཐུད་ཡོད་མེད་བྱོས་ར་དེ་ལྟ་བ་ལ་ལིང་ཨ་དྷར་སི་ཊེ་ཊས་ལབ་ཡ་དེ་ག་ལ་འགྲོ། ཨ་ནི། དེ་སྒང་ལ་ཨ་དྷར་ཀར་པེན་ཀར་ག་ཞིག་ཨང་གྲངས་དེ་བླུགས། དེ་འོག་དེ་ལ་ད་ང་ཚོ་ཨ་དྷར་ཀར་གི་ཨང་གྲངས་ཞོར་དེ་བླུགས། དེ་ག་ད་བྱས་པ་ཡིན་ན་མཐུད་ཚར་ན་མཐུད་ཚར་བྱས། མཐུད་མ་ཚར་ན་མཐུད་ཚར་མ་འདུག་སོ་སོ་ཤར་ཡོང་གི་རེད། འདུག་སེ་བྱས་ར་ད་འདུག་སེ་བྱས་ཚར་བ་ཡིན། ད་གལ་སྲིད་ཡང་ང་ཚོ་གི་ད་ལྟ་དེ་རེབ་བྱེད་དགོས་ཡོད་པ་ཡིན་ན་ད་ཨ་དྷར་ཀར་དང་པེན་ཀར་མཐུད་དགོས་ཡོད་པ་ཡིན་ན་ད་དེ་ན་ལིང་ཨ་དྷར་ལབ་ཡ་ཅིག་འདུག་དེ་ག་ལ་འགྲོ་དགོས་ཀྱི་ཡོད་རེད། དེ་ག་ལ་འགྲོ་ཚར་བ་ཡིན་ན་ད་ལྟ་དེ་ཤར་འོང་ད་དེ་ཤར་འོང་ད་དེ་ནང་ང་ཚོ་དོ་སྣང་བྱེད་དགོས་ཡ་ག་རེ་རེད་ཟེར་ན་ཨ་དྷར་ཀར་དང་པེན་ཀར་གཉིས་མཐུད་དགོས་ངེས་སུ་རེད་མ་དགོས་ངེས་སུ་རེད་ལབ་ཡ་ཅིག་རེད། མི་དགོས་ངེས་ཅིག་རེད། དེ་གི་དེ་ལ་ནི་སེ་སེ་བ་རེ་སྟོན་ཤེས་ཡོད་རེད། དཔེར་ན་དང་པོ་དེ་འོག་ལས་དེ་ཅིག་འདུག་དེ། དེ་ལྔ་དེ་ནང་ལ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཨ་དྷར་ཀར་དང་པེན་ཀར་མཐུད་མི་དགོས་ངེས་ཆགས་དགོས་རེད། དཔེར་ན་དང་པོ་དེ་NRIs ལབ་ཡ་ཅིག་འདུག་དེ་འདྲ་བོ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་མི་སེར་ཡིན་པ་ཅིག་ཕྱི་རྒྱལ་ལ་བསྡད་མཁན་ཅིག་ཡོད་ར། འོ་དེ་གིས་མཐུད་དགོས་མ་རེད་ལབ་ཡ་དེ་རེད། དེ་ནི་གལ་སྲིད་རྒྱ་གར་གྱི་མི་སེར་མ་ཡིན་ན་དེ་མཐུད་དགོས་མ་རེད་ལབ་ཡ་དེ་རེད། དེ་དེ་ནང་ལ་ཕལ་ཆེར་བོད་པ་ཨ་ནི་རྒྱ་གར་ཨ་ནི་པཱ་སི་པོར་མེད་རྒྱུ་ཅིག་ཡོད་ར། དེ་གིས་ཚང་མ་མཐུད་མི་དགོས་ངེས་ཆགས་དགོས་རེད། ད་ག་ནང་བཞིན་རྒྱ་གར་ཡིན་པ་གང་ཞིག་ལ་ལོ་80་ཡར་བརྒལ་ཚར་བ་ཡིན་ན་མཐུད་དགོས་མ་རེད་ལབ་ཡ་དེ་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་མངའ་སྡེ་དེ་གའི་ག་ཞིག་མི་ཡིན་ན་ཨ་ནི་ཡང་མཐུད་དགོས་མ་དགོས་ལབ་ཡ་དེ་རེད། དཔེར་ན་ཨ་སམ་བྱས། མེ་གྷ་ལ་ཡ་བྱས་ལབ་ཡ་བྱས། ཇམ་མུ་དང་ཀ་ཤི་མིར་གྱི་མི་རིགས་ཡིན་ན་མཐུད་དགོས་མ་རེད་ལབ་ཡ་ཅིག་རོ། དེ་གའི་དེ་ན་མཐུད་དགོས་མ་རེད། ད་ད་ལྟ་འདི་འདྲ་བོ་བྱུང་བ་ཡིན་ན་ར། ད་གལ་སྲིད་ང་ཚོ་མཐུད་ག་འགྲོ་ན་དེ་ནང་ལ་ང་ཚོ་གི་ད་གང་དེ་ལ་པེན་ཀར་གྱི་ནམ་བར་དེ་བླུགས། འོ་དེ་ལ་ཨ་དྷར་ཀར་གྱི་ནམ་བར་དེ་བླུགས་དགོས་རེད། དཔེར་ན་ངས་དེ་འདྲ་དེ་བླུགས་ཤེས་དེ་དེ་ནང་ལ་བླུགས་ཤེས་དོ། དེ་ཚོ་བླུགས། ད་འདི་ཚར་སོང་ན་ང་ཚོ་དེ་ལ་ཨ་ནི་ཝེ་ལེཊ་ཟེར་གྱི་འདུག་འོ་དེ་ག་ལ་འགྲོ་ནས་ད་ཕར་མདུན་ལ་འགྲོ་དགོས་རེད། ད་ཝེ་ལེཊ་ག་འགྲོ་ཚར་བ་ཡིན་ན་ད་ང་ཚོ་གང་ཡིན་ཟེར་ན་ཨ་དྷར་ཀར་དང་པེན་ཀར་གྱི་མ་མཐུད་པའི་གི་ཆད་པ་ཡོད་ར། ཆད་པ་སྒོར་མོ་1000་ཡོད་རེད། དེ་ང་ཚོ་ད་ལྟ་རྒྱག་དགོས་ཀྱི་རེད། དེ་རྒྱག་པ་ལ་ཨ་ནི་Continue to ཨ་ནི་ག་རེ་Pay Income Tax ལབ་ཡ་ཅིག་འདུག་འོ་དེ་ག་འགྲོ་དགོས་ཀྱི་རེད། དེ་ག་འགྲོ་འོང་དུས་འདུག་སེ་བྱས་ར་གང་དེ་ལ་པེན་ཀར་གྱི་ཨང་གྲངས་དེ་བླུགས། སོ་སོ་དེ་ལ་ད་ག་རང་གཅིག་པ་གཅིག་རྐྱང་མ་ནོར་བ་ཞིག་བླུགས། དེ་ནས་དེ་ལ་སོ་སོ་ཁ་པར་ཨང་གྲངས་དེ་བླུགས། ཁ་པར་ཨང་གྲངས་དེ་བླུགས་དུས་ཁ་པར་ཨང་གྲངས་ནང་ལ་ཚུར་མེ་སེ་ཇི་སླེབས་ས་ཡོང་རྒྱུ་བྱོས་ར། འོ་དེ་འདྲ་ཅིག་སྒུག་དགོས་རེད། གང་ཡིན་ཟེར་ན་ཨ་ནི་ང་ཚོ་ད་ལྟ་OTP ལབ་ཡ་ཞིག་ཡོང་ཡ་ཡོད། དེ་ཡོང་ནས་ང་ཚོ་གཞན་གྱིས་མཐུད་དགོས་རེད། དེ་བྱས། འདུག་སེ་བྱས་ཀོན་ཊི་ནིའུ་བྱས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་OTP སླེབས་ས་ཡོད་ར། དེ་འགྲོ་བཞག་གི་རེད། འདི་ནང་ལ་OTP བླུགས་དགོས་རེད། ད་OTP སོ་སོ་ཁ་པར་ནང་སླེབས་ཚར་བ་ཡིན་ན་འདུག་སེ་བླུགས་ར། ཀོན་ཊི་ནིའུ་བྱས། དེ་བྱས་ཚར་བ་ཡིན་ན་ཁྱོད་རང་ག་ཅིག་དེ་ལ་ཨ་དྷར་ཀར་གྱི་ནམ་བར་བྱས། དེ་ལ་ཅིག་འདུག་དེ་ལ་སོ་སོ་དེ་ལ་སོ་སོ་གི་མིང་དེ་སླེབས་ཡོང་། ད་དེ་ནས་ཀོན་ཊི་ནིའུ་བྱས། དེ་བྱས་ཚར་ན་དེ་ལ་གདམ་ག་མང་པོ་ཞིག་འདུག་གདམ་ག་དེ་ནང་ལ་གདམ་ག་དང་པོ་གདམ་དགོས་རེད། དེ་བདམས། དེ་ནས་དེ་ག་ལ་གདམ་ག་དེ་ང་ཚོ་2023 24 དེ་བདམས་ན་འགྲིག་གི་རེད། དེ་བྱས། ཨ་ནི་ཚུར་ཕྱོགས་དེ་ལས་བྱུང་འདུག་དེ་ནང་ལ་གདམ་ག་མང་པོ་ཞིག་ཡོད་རེད། སྐབས་དེ་ནང་ལ་གདམ་ག་དང་པོ་དེ་ཅིག་འདུག་ཨ་དྷར་ཨ་ནི་Receive་500ལབ་ཡ་ཅིག་འདུག་དེ་བཞག་དགོས་རེད། སྒོར་མོ་500བྱས་པ་དེ་བཞག་དགོས་རེད། དེ་བྱས། དེ་ནས་ཀོན་ཊི་ནིའུ་བྱས། ད་དེ་ཀོན་ཊི་ནིའུ་བྱས་ཚར་བ་ཡིན་ན། གཞན་པ་ཅིག་གང་སྦྱང་དགོས་དགོས་མ་རེད། ང་ཚོ་དེ་ཁྱད་པར་ཞིག་འདུག་དེ་དེ་ལ་སྒོར་མོ་1000ཅིག་སླེབས་འདུག་དེ་བྱས། དེ་ད་ག་ནང་བཞིན་ཡང་བསྐྱར་ཀོན་ཊི་ནིའུ་བྱས། ད་ང་ཚོ་ཆད་པ་འཇལ་དགོས་དུས་ཆད་པ་འཇལ་ས་ག་ཞིག་ད་གདམ་ག་འདྲ་བོ་ཞིག་ད་དེ་མང་པོ་ཞིག་བཏང་འདུག་ད་དེ་ལ་ནེཊ་བེང་ཀིང་བྱས། ཌེ་བིཊ་ཀར་བྱས། ཡང་བསྐྱར་དེ་བེང་ཁོ་རང་བརྒྱུད་ནས་བྱས། ད་ག་ནང་བཞིན་དེ་བེང་བརྒྱུད་ནས་བཏང་ཡ་དེ་རེད། ཡིན་ན་ད་ང་དེང་སང་ང་ཚོ་མང་པོ་ཅིག་གིས་གུ་གུལ་པེ་དང་དེ་རིགས་བེད་སྤྱོད་བཏང་བསྡད་ཡོད་དུས་ང་ཡིན་འདྲ་བོ་ཞིག་དེ་སྟབས་བདེ་ཤོས་འདྲ་བོ་ཞིག་མཐོང་སོང་། དེ་བྱས་ར་པེ་མེན་ཊ་གེ་ཊི་ཝེ་ག་ལ་འགྲོ། ཨ་ནི་དེ་ནས་དེ་ལ་ད་སོ་སོ་བེང་ག་རེ་བེད་སྤྱོད་བཏང་འགྲིག་གི་ར། ངས་འདྲ་བོ་ཞིག་ན་ཀེ་ན་ར་བཏང་། དེ་ནས་ཀོན་ཊི་ནིའུ་བྱས་པ་ཡིན་ན། ཨ་ནི་དེ་ལ་སོ་སོར་ག་རེ་སྦྱང་དགོས་ཡོད་མེད་དང་དེ་ཚང་མ་དེར་ཤར་གྱི་འདུག་ད་ག་ནང་བཞིན་དེ་དེ་ལ་པེ་ནའུ་ལབ་ཡ་ཞིག་དེ་བྱེད་དགོས་རེད། དེ་བྱས་མར་འོག་ལ་མར་ཡོང་རོགས། ཨ་ནི་དེ་ནས་དེ་ལ་སབ་མིཊ་ཊུ་བེང་ལབ་ཡ་ཞིག་དེ་ག་ལ་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་ད་ང་ཚོ་ད་གུ་གུལ་པེ་དང་དེ་བཏང་ཡ་གི་ས་ཆ་ཚོ་རེད། དེ་ལ་ཡོང་དགོས་རེད་དེ། དེ་ལ་ཡོང་དུས་དེ་ག་ལ་ནི་UPI ལབ་ཡ་ཞིག་འདུག་དེ་བཏང་ཐུབ་ན་ཡག་པོ་རེད། དེ་བྱས། དེ་ག་ལ་འགྲོ། དེ་ག་ལ་ད་ངས་འདྲ་བོ་ད་ལྟ་བཏང་པ་ཡིན་ན། Google Pay རང་རྒྱུན་བཏང་ཡིན། Google Pay བྱས་ད་དེ་ལ་Google Pay ག་ཞིག་ད་ལྟ་སོ་སོ་ག་ཞིག་ད་ག་ལ་བར་UPI ID ཞོར་དེ་བླུག་དགོས་རེད། ཐུགས་རྗེ་ཆེ། ད་གང་དེ་ལ་སོ་སོ་Google Pay གི་UPI ID དེ་བླུག་ར། དེ་བླུག་ཚར་བ་ཡིན་ན་དེ་ནས་འོག་དེ་ལ་དེ་བླུག་དགོས་རེད། ད་Proceed་ལ་ཡ་དེ་ག་ལ་འགྲོ་ནས་ད་ང་ཚོ་པེ་ཁ་སྤྲད་ཡ་ཞོར་དེ་འགྲོ་དགོས་རེད། ད་པེ་ཁ་སྤྲད་ན་རྒྱུ་Google Pay་བཏང་བྱེད་དགོས་ན་གཅིག་པ་རེད། Google Pay་ག་རང་ག་ཤར་ཡོང་དགོས་རེད། དེ་ཤར་ཡོང་དུས་དེ་ག་ལ་འགྲོ་ར་སྤྲད་དགོས་ར། འདུག་བྱས་ན་ན་རང་སྤྲད་ཚར་བ་ད་ག་རང་ཁོ་རང་ཕ་གི་ནང་ལ་ཤར་འགྲོ་གི། ད་དེ་སྤྲད་ཚར་སོང་ལ་ཡ་ཆགས་འོང་ད། དེ་ཤར་འོང་དུས་ག་རེ་བྱས་རེད། ང་ཚོ་ད་ལྟ་ཨ་མ་ཕའིལ་ཞུ་ར་དེ་མར་download་བྱེད་དགོས་རེད། དེ་གང་ཡིན་ཟེར་ན་ང་ཚོ་པེ་ཁ་སྤྲད་པའི་ག་ཅིག་ག་ལ་འོ་རེད། དཔང་རྟགས་ཟེར་ན་མི་འདུག་དེ་འདྲ་ཞུ་ར་འོ་དེ་རེད། ད་ང་ཚོ་པེ་ཁ་སྤྲད་ཚར་ཟེར་ན་ལ་ད་ལྟ་ཕན་ཐོགས་ཡོད་མ་རེད། ཁ་ཐུག་དེ་བྱས་ཡོད་མ་རེད། ག་ལ་འོ་རེད། མཐུད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་པེ་ཁ་སྤྲད་རྒྱུ་དེ་ཕར་གཞུང་ལ་ཕར་འབྱོར་བ་ལ་ཨ་ལས་དང་པོ་ཡང་ཉུང་མཐའ་ལས་ཆུ་ཚོད་21་དང་མང་མཐའ་ལས་ནི་བདུན་ཕྲག་གཅིག་དེ་འདྲ་འགོར་དགོས་རེད། དེ་འདྲའི་རྗེས་ལ་ཡང་འབྱོར་ཡོང་ནས་ཨ་ནི་ལྟ་དགོས་རེད། ད་དེ་ནས་ད་ལྟ་ང་ཚོ་ཨ་དྷར་ཀར་དང་པེན་ཀར་གཉིས་མཐུད་ཡ་ག་ཅིག་ད་དུས་ཚོད་འདྲ་བྱོས་ར། སྒོར་མོ་དེ་ཕར་སྤྲད་ཚར་ནས་ཨ་ནི་ཉུང་མཐའ་ལ་ཆུ་ཚོད་21་དང་མང་མཐའ་ལ་ཨ་ནི་བདུན་ཕྲག་གཅིག་ནང་ལོགས་ད་མཐུད་ཡ་ག་ཅིག་པེ་ཁ་འབྱོར་ས་ལ་འབྱོར་ནས་བརྟག་དཔྱད་བྱེད་ཡ་དེ་ཚང་མ་བྱས་ནས་ཡོང་ལབ་གི། ད་ལྟ་ད་ཆུ་ཚོད་21་འགྲོ་ཚར་རེད། བྱས་ཙང་ངས་ད་ལྟ་ཕ་གི་པེ་ཁ་འབྱོར་འདུག་ཡོད་མེད་ཅིག་ལྟ་ནས་ར། ཨ་ནི་འབྱོར་འདུག་ཡོད་པ་ཡིན་ན་ཨ་ནི་ག་འདྲས་མཐུད་དགོས་མེད་བྱོས་རོགས། དེ་གི་ངས་ཕར་ཞིག་སྟོན་ཡ་ཡིན། པེ་ཁ་སྤྲད་ཚར་ནས་ལས་ན་མཐུད་ཡོད་མ་རེད། གཞི་ནས་ཡང་རྒྱུ་མཐུད་དགོས་སྐོར། ད་ང་ཚོ་པེ་ཁ་དེ་སྤྲད་ནས་ད་ལྟ་ཕ་གིར་འབྱོར་ས་འབྱོར་ནས་ད་ང་ཚོ་ངོས་ལེན་བྱས་ཀྱི་ཚང་མ་བྱས་ཡོད་མེད་ཅིག་ལྟ་ཡ་བྱོས་ར། དེ་གང་ལ་ཨ་དྷར་པེན་ཀར་བླུགས། འོ་དེ་ལ་ཨ་དྷར་ཀར་ག་ཅིག་ཨང་གྲངས་དེ་བླུགས་ནས་ད་ལྟ་wallet་ག་ལ་འགྲོ་བྱེད་པ་ཡིན་ན། དེ་དུས་ཆད་པ་ཡིན་ན་ད་ལྟ་your payment detail verified་ཨ་ནི་ཅིག་ལ་ཡ་ཅིག་དང་དེ་ལས་དུས་སླེབས་པ་ཡིན་ན། དེ་ནི་ང་ཚོ་པེ་ཁ་དང་ཅིག་ཁོ་ཚོར་སྤྲད་ཡ་བྱོས་ར། ད་ཁྱད་པར་ར་དེ་སྤྲད་ཚར་བ་རེད། དེ་འདྲ་ཡིན་དུས་ད་འདི་དེ་ལ་ཁ་ཐུག་continue་ལ་ཡ་ཅིག་དང་དེ་ག་གནས་དགོས་རེད། དེ་འདྲའི་གནས་ཡོང་དུས་དེ་ག་ལ་ན་ང་ཚོ་ཨ་དྷར་ཀར་ན་གང་ལ་མིང་གང་ཡོད་པ་དེ་བྲིས། ཨ་ནི་སོ་སོ་དེ་ལ་ཁ་པར་འདྲ་བྲིས་དགོས་ཀྱི་འདུག་ད་དེ་བླུགས་ཚར་བ་ད་ལྟ་ང་ཚོ་གང་ལ་སོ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 ་དེ་ལ་མིང་བླུགས། ཕ་རྒྱུ་དེ་ལ་ད་ཁ་པར་འདྲ་དེ་བླུགས་ཚར་བ་ཡིན་ན་ད་དེ་ནས་དེ་ལ་གདམ་ག་ཁ་ཤས་སླེབས་ཡོང་ད། ད་ན་གལ་སྲིད་སོ་སོ་ཨ་དྷར་ཀར་གང་ལ་ཡང་སོ་སོ་ག་ཞིག་ང་ཚོ་གི་ག་ལ་འོ་རེད། སྐྱེ་ཡག་ལོ་དེ་མ་གཏོགས་མེད་པ་ཡིན་ན་དེ་ག་ལ་གནས། ཨ་ནི་དེ་བྱས་ཆོག་ར། ཡིན་ན་དེ་མོ་བ་བྱས་དེ་ན་ང་ཚོ་གི་ཨ་དྷར་ཀར་ཐོན་ཁུངས་ཡིན་པ་གང་ཡོད་པ་དེ་ང་རང་ཚོ་ཐོན་ཁུངས་ཡིན་པ་ཁས་ལེན་གི་ཡོད་ན་དེ་ག་ལ་འདྲི་རྟགས་རྒྱག་ཅིག་དང་དེ་ག་ལ་འདྲི་རྟགས་རྒྱབ། དེ་ག་ལ་ཨ་དྷར་ཀར་ཕར་བྱས་པ་ལས་ད་ལྟ་སྐྱེས་ལོ་ཅི་དེ་ཚང་མ་ཡོད་དུས་དེ་རྒྱབ་མོ་བ་བྱས། ཨ་ནི་link Aadhaar་བྱས། འདི་བྱས་ཚར་བ་ཡིན་ན་ང་ཚོ་ད་ལྟ་དེ་ནང་ལ་OTP་ཅིག་སླེབས་ཡོང་གི་རེད། ཁ་པར་ནང་ལ་བྱོས་ར། ཨ་ནི་འོ་དེ་ཨ་ནི་ཡང་རྒྱུ་དེ་ནང་བླུག་དགོས་ཀྱི་ཡོད་རེད། ད་OTP་དེ་ཚུར་སླེབས་ཚར་བ་ཡིན་ན་དེ་སོ་སོ་གི་OTP་བླུགས་ས་དེ་ནང་OTP་ཡར་བླུགས། དེ་ནས་validate་བྱས་པ་ཡིན་ན་ཨ་ནི་དེ། ད་your request to Aadhaar link has been sent, you will Aadhaar wallet. ད་ང་ཚོ་དེ་བྱས་ཚར་བ་ཡིན་ན་ཨ་ནི་ད་དེ་བྱས་ཚར་བ་ཡིན་ན་རྗེས་ལ་ནི་ང་ཚོ་རྗེས་ལ་ད་ལྟ་དེ་བྱོས་ར། ཨ་དྷར་ཀར་སི་ཊེ་ཊས་ལྟ་ས་ཞིག་འདུག་འོ་དེ་ག་ལ་ལྟ་བ་ཡིན་ན་ལྟ་ཐུབ་ཀྱི་རེད་ལབ་འདུག་ད་ལྟ་འདྲ་བོ་ཞིག་ལྟ་བ་ཡིན་ན་ཕལ་ཆེར་ལྟ་ཐུབ་མདོག་ཁ་པོ་མ་རེད། དེ་ཡིན་ན་ད་ལྟ་ག་རེ་ཟེར་ན་དེ་འཐུས་ཚར་ཟེར་ར། གལ་སྲིད་ད་རྗེས་ལ་འཐུས་ཚར་བ་ཡིན་ན་རེད་ད། ད་ལྟ་ང་ཚོ་པེ་ཁ་སྤྲད་དེ་སྤྲད་ཚར་ཚང་མ་ཚར་བ་ཡིན་ན། ད་དེ་ནས་སོ་སོ་ཨ་དྷར་ཀར་དང་ད་ལྟ་ཨ་ནི་པེན་ཀར་གཉིས་མཐུད་ཡོད་མེད་ལྟ་དགོས་ན་གང་དེ་ལ་དེ་ཅིག་འདུག link Aadhaar་ཨ་ནི་སི་ཊེ་ཊས་ལབ་ཡ་ཅིག་འདུག་དེ་ག་ལ་འགྲོ། དེ་དེ་ལ་སོ་སོ་ག་ཅིག་པེན་ཀར་གྱི་ཨང་གྲངས་བྱོས་ར་དེ་བླུགས། འདུག་བཞིན་དུ་བྱས་པ་ཡིན་ན། ད་ལྟ་ང་ཚོ་གི་ཡར་བཏང་ཤག་ལབ་ཡ་དེར་མ་འདུག་ཨ་ནི་ཨ་དྷར་ཀར་ག་ད་ཁོ་རང་ཚོ་ད་ལྟ་དེ་རེད། UINAD་ལབ་ཡ་དེ་ཨ་དྷར་ཀར་གི་ད་ལྟ་ཁོ་རང་ཚོ་གི་ད་བཟོ་ར་བྱོས་ར་དེ་འདྲ་བོ་ཆགས་དགོས་རེད། བཟོ་ར་ཟེར་ན་མི་འདུག་ད་ཨ་དྷར་ཀར་ཚུན་ཚོད་བྱེད་མཁན་ཁ་ཤས་ད་ཅིག་གི་ར་བོ་དེ་ཆགས་དགོས་རེད། ཅི་ད་ད་དེ་ལ་ཁོ་ཚོ་གི་ཕ་ནི་བརྡ་འདྲ་བོ་ཞིག་བཏང་བ་མ་གཏོགས་ད་ལྟ་མཐུད་མི་འདུག་ད་གལ་སྲིད་རྗེས་ལ་མཐུད་ཚར་བ་ཡིན་ན་ནི་your Aadhaar card་ཨ་ནི་link already་ལབ་ཐོན་ཡོང་གི་རེད། དེ་ཐོན་ཚར་ན་ཨ་ནི་འགྲིག་ཚར་རེད། ཨ་ནི་དེ་རིང་བརྙན་ཐུང་འདི་ནང་དེ་འདྲའི་བྱ་བ་ཡིན། ཨ་ནི་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་རྒྱུག་གམ་གནང་རོགས་གནང་ཞུ་ཡ་ཡིན།